བོད་མི་མང་སྤྱི་འཐུས་ཚོགས་གཞོན་ལྕམ་སྐུ་སྒྲོལ་མ་ཚེ་རིང་མཆོག་ནས་གསུང་བཤད་གནང་རོགས་གནང་། དེ་རིང་ད་ག་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཐབ་ཚོགས་ཁང་ཡང་སྟེང་ལ་ཡ། བཀའ་བློན་ཁྲི་ཟུར་སྐུའི་གཅེན་པོ་ལྷ་སྲས་རྒྱ་ལོ་དོན་གྲུབ་མཆོག་སྐུ་ཚེའི་འཕེན་པ་རྫོགས་ནས་ལོ་གཅིག་འཁོར་བའི་རྗེས་དྲན་གྱི་མཛད་སྒོའི་མགྲོན་གྱི་གཙོ་བོར་ཕེབས་པའི་དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་བཀའ་བློན་མཆོག་དགའ་ལྡན་ཕོ་བྲང་གི་སྐུ་ཚབ་སྤྱི་ཟུར་དགེ་བཤེས་རོང་པ་བློ་བཟང་སྙན་གྲགས་ལགས་མཆོག་དེ་བཞིན་གྱི་ཁྲིམས་ཞིབ་པ་ལྷན་རྒྱས་གཉིས་དང་མཛད་གཙོ་རྣམ་པ། ཨ་ནི་གཞན་ཡང་དོན་གཉེར་ཆེན་པོས་ཕེབས་པ་ཡོངས་རྫོགས་ལ་ཡ་ཐོག་མར་འཚམས་འདྲི་དང་སྦྲགས། ཨ་ནི་སྐུ་ངོ་དམ་པ་ཁོང་གིས་བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་ཆེད་དུ་བློས་གཏོང་ལ་ཡ་རྗེས་སུ་དྲན་པའི་ཐོག་ནས་ཨ་ནི་གུས་འདུད་ཞུ་ཡས་ཡིན། ཐོག་མར་དེ་ལ་ཡ། ད་དེ་འདྲའི་གི་རྗེས་དྲན་བྱེད་དགོས་ཡས་ཀྱི་དགོས་པ་རྒྱུ་མཚན་དུ་མ་ཞིག་ཡོད་བསྡད་པ་རེད། དེ་རིང་ང་ཚོ་ཁོང་གི་ཨ་ནི་སྐུ་ཚེ་གི་བློས་གཏོང་དེ་གས་དེ་ང་ཚོ་དྲན་པའི་ཐོག་ནས་ཨ་ནི་སྐུ་ཚེ་གི་བློས་གཏོང་དེ་ནས་ཨ་ནི་ང་ཚོའི་མ་འོངས་པའི་བསླབ་བྱ་ག་རེ་ལེན་དགོས་ཀྱི་འདུག་འདི་ལྟ་དགོས་ཡས་ཀྱི་དུས་ཚོད་ཅིག་ཆགས་ཀྱི་མེད་འགྲོ་བསམ་པ་ཞིག་འདུག་དེ་ཡིན་དུས་ཙ་ནས་ངས་དེ་ནས་མར་གང་བཤད་པ་དེ་ང་ལོ་རྒྱུས་མཁས་པ་ཡིན་མ་རེད། ང་ཉམས་ཞིབ་པ་ཡིན་མ་རེད། དེ་འདྲ་རྗེས་དྲན་གོ་སྒྲིག་ཚོགས་ཆུང་ཕྱག་སྦྲེལ་བློ་བཟང་ཐུབ་བསྟན་ལགས་ཀྱིས་ཨ་ནི་ཡང་ནས་ཡང་དུ་སྐུལ་མ་བྱུང་བ་ཡིན་ཙང་ཨ་ནི་ངས་ངོས་མ་ལྕོགས་པ་བྱས་ད་ང་དེ་སླེབས་བསྡད་པ་ཅིག་རེད། དེ་ནས་ངས་ག་རེ་བཤད་པ་དེ་གས་དེའི་ནང་ལོགས་ལ་ཡ་ཨ་ནི་གཅིག་བྱས་ན་ངའི་ལྟ་ཕྱོགས་ནོར་བ་དང་ངའི་གོ་ཕྱོགས་ནོར་བ་དང་དེ་འདྲའི་ཡོད་པ་དེ་གས་དེ་ང་རའི་གི་ཨ་ནི་མ་ཤེས་པ་དང་མཐོང་རྒྱ་ཐོས་རྒྱ་ཆུང་བ་ཡིན་པ་རང་ལ་ཡ་ངོས་བཞེས་གནང་རོགས་གནང་ཞེས་བྱས་ཞུ་ཡས་དང་པོ་དེ་ཡིན། དེ་ནས་ད་ངས་ཀྱི་སྐུ་ངོ་གི་ལོ་རྒྱུས་མར་མཇལ་ཡོང་པའི་སྐབས་དེ་ལ་ཡ། དངོས་གནས་རང་གཅིག་ང་ཚོ་ནམ་རྒྱུན་ཟེར་གྱི་རེད། རྒྱལ་རབས་སྦྱངས་པའི་སྐབས་ལ་རྒྱལ་རབས་དགེ་རྒན་ཚོས་ཀྱིས་རྒྱལ་རབས་ལོ་རྒྱུས་དེ་སྦྱང་དུས་ཙ་ནས་དྲང་པོ་དྲང་བཞག་གི་རྒྱལ་རབས་ལོ་རྒྱུས་སྦྱང་དགོས་རེད། History should be remembered honestly ཞེས་གསུང་གི་རེད་དེ། དེ་honestly ཅན་གསུང་ཡས་དེ་ག་རེ་ཞུ་གི་ཡོད་རེད་ཟེར་དུས། ང་རང་ཚོའི་གི་ད་ལོ་རྒྱུས་མར་ཅིག་བྲིས་ཡོང་པའི་སྐབས་དེ་ལ་ཡ་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་ལེགས་པའི་ཆ་ཞན་པའི་ཆ་གང་ཡང་ཡོང་ཡས་ཡོད་རེད་པ། དེ་གས་ཡོངས་རྫོགས་ལས་གྲུབ་པའི་གི་ལོ་རྒྱུས་དེ་གསལ་དགོས་རེད་མེད་ཞེས་ཡག་ག་རྐྱང་རྐྱང་ཅིག་ཡ་དེ་བྱས་བྱས་ནས་ཨ་ནི་སྡུག་ག་དེ་མར་ཅིག་སྦས་པའི་བཟོ་འདྲ་བྱས་ན་དེ་ལོ་རྒྱུས་ཡང་དག་པ་ཆགས་ཀྱི་མ་རེད་གསུང་ཡས་ཆགས་ཀྱི་ཡོད་རེད་དེ། དེ་ཡིན་དུས་ཙ་ནས་ཐོག་མར་དེ་ལ་ངས་སྐུ་ངོ་ལ་ཡ་བཀའ་དྲིན་རྗེས་དྲན་ཞུ་དགོས་ཡས་དེ་ཁོང་གི་ཕྱག་དེབ་རང་རྣམ་དེ་བཏོན་ཐུབ་པ་ད་ག་རང་ཨ་ནི་བོད་མི་རིགས་ཀྱི་ཨ་ནི་ཅིག་ད་གནས་སྟངས་ཛ་དྲག་གི་དུས་ཚོད་ཀྱི་ཨ་ནི་ཅིག་མེ་ལྕེ་མེ་སྡུག་གི་ད་མར་མེ་སྣུམ་ཟད་ཀྱི་དུས་ཚོད་དེའི་གི་སྐབས་དེ་ཨ་ནི་ཁོང་གི་ཕྱག་དེབ་ནང་ལ་བཀོད་ཐུབ་པ་དེ་རླབས་ཆེན་གྱི་ཨ་ནི་བྱས་རྗེས་རེད་བསམ་པའི་ཐོག་ནས་ངས་ཁོང་ལ་ཡ་གུས་འདུད་ཞུ་གི་ཡོད། གང་ཡིན་ཟེར་ན། སྐུ་ངོ་མཆོག་ད་ང་རང་ཚོའི་ནམ་རྒྱུན་མཐོང་ལམ་ལ་ཡོད་པ་དེ་ག་རེ་ཟེར་ན་མིང་རྒྱབ་ཁུར་གྱི་མི་ཅིག་ཡོད་པ་དེ་ང་ཚོས་མཐོང་བསྡད་ཀྱི་རེད། དེ་མིན་པའི་གི་རྒྱབ་ལ་ཡ་ཨ་ནི་ཅིག་གསང་བའི་ཐོག་ནས་ཕྱག་ལས་གནང་མཁན་དེ་གས་དེ་མིའི་མིག་ལམ་ལ་མེད་དུས་ཙ་ནས་ཨ་ནི་ལབ་གླེང་དེ་གས་མེད་ཞེས་དངོས་གནས་ཀྱི་བློས་གཏོང་དང་བྱས་རྗེས་དེ་གས་དེ་མཐོང་ཡས་དཀོན་པོ་ཡིན་དུས་ཙ་ནས་ཨ་ནི་ཁོང་གི་རང་རྣམ་དེ་འདྲ་ཅིག་བཞག་ཐུབ་པ་དེ། ཨ་ནི་ཉམས་ཞིབ་གནང་མཁན་ཚོ་ལ་ཡང་དཔྱད་པ་བྱེད་ཡས་ཀྱི་ཨ་ནི་གཞི་ཅིག་ཆགས་ཡོད་རེད་ལ་ཡ། ལོ་རྒྱུས་ཀྱི་ཐོག་ནས་ཡིན་པ་ཡིན་ནའི་ཀྱི་ཨ་ནི་ལོ་རྒྱུས་ཀྱི་ཨ་ནི་ཅིག་ཁ་སྐོང་ཅིག་ཆགས་ཀྱི་ཡོད་དུས་ཙ་ནས་དེ་ཧ་ཅང་གི་རླབས་ཆེན་འདུག་ཞེས་བྱས་ང་རས་འདུག་ཞེས་བརྩི་གི་ཡོད། རྩ་བའི་ང་རང་ཚོའི་བོད་མི་རིགས་ཀྱི་ཨ་ནི་རྒྱལ་རབས་ལོ་རྒྱུས་དང་བོད་མི་རིགས་ཀྱི་སྤྱི་ཚོགས་ཀྱི་ཚན་རིག་དེ་གས་བཙལ་ག་འགྲོ་དུས་དཀོན་པོ་ཞེ་པོ་ཞིག་འདུག་ཟེར་གྱི་ཡོད་རེད། ང་ཚོའི་བོད་མི་རིགས་ཀྱི་ཨ་ནི་ཅིག་སོ་ཤོ་ལོ་ཇི་སྤྱི་ཚོགས་ཀྱི་ཨ་ནི་ཚན་རིག་དེ་གས་བཙལ་ག་འགྲོ་དུས་ཆོས་འབྱུང་ནང་ནས་བཙལ་ག་འགྲོ་ན་མི་ཤེས། བོད་མིའི་སྤྱི་ཡོངས་ཀྱི་མི་ཚེའི་གི་ཨ་ནི་བདེ་སྡུག་དང་དཀའ་ངལ་དང་དེ་གས་དེ་ཅིག་ལོ་རྒྱུས་དེ་ཁག་པོ་ཅིག་ཡིན་དུས་ཙ་ནས་སྐྱབས་མགོན་རིན་པོ་ཆེ་གིས་ཡང་ནས་ཡང་དུ། བོད་པ་ཚོས་ཀྱི་སོ་སོའི་གི་ལོ་རྒྱུས་དེ་མི་རབས་རྗེས་མ་ལ་བཞག་དགོས་ཀྱི་གནད་འགག་གི་བཀའ་སློབ་ཡང་ནས་ཡང་དུ་ཕེབས་ཡོད་དུས་ཙ་ནས་ཅིག་བསླབ་བྱ་དེའི་གི་ཁྲོད་ནས་ཕེབས་པ་ཅིག་ཡིན་དུས་ཙ་ནས་ཨ་ནི་ཧ་ཅང་གི་རླབས་ཆེན་ཅིག་རེད་ཤག་ད་ཁོང་དཔེར་ན་ཅིག་ད་སྐུ་འཁོར་ཡན་ཆད་ལྷ་ས་ལ་ཕེབས། ཨ་ནི་དགུང་ལོ་14་གི་སྐབས་དེ་ལ་ཡ་བོད་ཀྱི་གནས་སྟངས་དེ་ག་འདྲ་ཆགས་ཡོད་རེད་ཞུ་དུས་ཙ་ནས། སྐུ་ཕྲེང་13་པ་ཆེན་པོ་དགོངས་པ་གཞན་དོན་དུ་ཕེབས། རེད་པ། ཅིག་ཆུ་སྤྲེལ་ཞལ་གདམས་ཕེབས་ཚར་བ་བྱས། ཆུ་སྤྲེལ་ཞལ་གདམས་ནང་ལོགས་ལ་ཡ་ད་ང་རང་ཚོའི་གི་ག་སོ་རེད། སྒང་ལ་ལས་ཀ་བྱེད་མཁན་ཚོས་ཀྱི་ད་མེ་ལོང་རུ་མ་སོང་ན་ཏག་ཏག་སྟོན་ཡོད་རེད། འདིའི་ནང་ལོགས་ལ་ཡ་ལས་ཀ་ཏག་ཏག་ཡོང་གི་མེད་པ། ནང་ཁུལ་ཨ་ནི་ཆབ་སྲིད་ཀྱི་རྩེད་མོ་རྩེ་གི་ཡོད་པ། འཐེན་འཁྱེར་ཡོད་པ། ནམ་རྒྱུན་ཆིག་སྒྲིལ་མེད་པ། དེ་གས་དེ་མ་བྱས་པ་ཡིན་ན་བོད་ཨ་ནི་བསྟན་པ་ཆབ་སྲིད་ཆག་འཇིག་ལ་གནས་ཀྱི་འདུག་ཅེས་བྱས་ནས་ཨ་ནི་དེའི་ནང་ལ་གསལ་ཡོད་རེད་པ། དེ་གས་དེ་ལས་ཨ་ནི་ང་ཚོའི་གི་ད་ཡ་རྒྱབ་མ་ཐུབ་པ་བྱས། ནང་ཁུལ་གྱི་ཨ་ནི་རྩོད་རྙོག་གི་ནང་ལ་ཡང་ང་ཚོ་ལྷུང་བྱས་བསྡད། རེད་བ། ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཨ་ནི་དེ་1949་ནས་དམར་པོ་ལ་ཕར་དེ་ཅིག་རྒྱལ་ཁ་ཐོབ་བྱས་ཡོང་པའི་སྐབས་དེ་ལ་ཡ་ཨ་ནི་གང་བྱས་ད་ག་ཟེར་རེད་པས། གནས་སྟངས་ཛ་དྲག་པོ་ཞེ་པོ་ཅིག་དཔེར་ན་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་དགུང་ལོ་16་ལ་ཡ་ཨ་ནི་རྒྱལ་སྲིད་ཆོས་སྲིད་ཀྱི་ད་ཐུགས་འགན་ཕར་ཕུལ་བའི་སྐབས་དེ་ལ་ཡ་དམངས་ཁྲོད་ཀྱི་གཞས་ཡོད་རེད་བ། ཕུལ་སོང་ལ་ད་ཕུལ་སོང་། རྩབ་རའི་ཕྱག་ལ་ཕུལ་སོང་། རྒྱལ་སྲིད་ཆ་མེད་ཡ་ཐོག་སྐུ་མདུན་ཕྱག་ལ་ཕུལ་སོང་ཞེས་བྱས། ཨ་ཆེ་འུ་ཐུག་བྱས་ནས་ཨ་ནི་ང་ཚོའི་གི་འདུག་སེ་བྱས་སྐྱབས་མགོན་རིན་པོ་ཆེ་ལ་ཕུལ་བའི་གི་དུས་ཚོད་དེ་འདྲ་ཅིག་ལ་ཡ་ཨ་ནི་ཁོང་ད་ག་ཟེར་རེད། སྐྱབས་མགོན་རིན་པོ་ཆེ་ལྷན་རྒྱས་ཡོད་པ་ཅིག་སྐུའི་གཅེན་པོའི་ངོ་བོ་ལ་ཡོད་པ་ཅིག་སྤྱིར་བཏང་ང་རང་ཚོས་ཤེས་དགོས་རེད་པ། ཆོས་དང་ཨ་ཅང་ཅང་འཇིག་རྟེན་གྱི་བྱ་བ་ཡིན་པ་ཡིན་ནའི་གི་བསོད་ནམས་ཀྱི་རྒྱབ་རྟེན་དེ་ངེས་པར་དུ་དགོས་ཀྱི་རེད། བྱས་ཙང་ངས་ཀྱི་ཁོ་རང་གི་བསོད་ནམས་ཀྱི་རྒྱབ་རྟེན་དེ་ག་རེ་བརྩི་གི་ཡོད་ལབ་ཡིན་ན། གཅིག་ནས་ཁོ་རང་ཨ་ནི་གཅིག་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚ་ལ་འཁྲུངས་པ་དང་། གཉིས་ནས་ཨ་ནི་ཁོ་རང་སྐུའི་གཅེན་པོ་ལ་འཁྲུངས་པ་དེ་ཁོ་རང་གི་བསོད་ནམས་ཀྱི་རྒྱབ་རྟེན་ཅིག་ལ་ཡང་ངས་བརྩི་གི་ཡོད། དེ་ཡིན་དུས་ཙ་ནས་ཁོ་རང་ཨ་ནི་སྐུ་ཚ་ཙམ་མ་ཡིན་པའི་སྐུའི་གཅེན་པོ་ཡིན་དུས་ཙ་ནས་ནན་ཅིང་ལ་ཡ་ཨ་ནི་ཅིག་ད་དེའི་སྐབས་ཀྱི་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་གིས་ཨ་ནི་ག་ཟེར་རེད་ད། རྒྱལ་བའི་ཡབ་ལ་ཡ་གོ་བསྡུར་གནང་བྱས་བྱས་ནས་ཨ་ནི་རྒྱ་སྐད་དང་རྒྱ་ཡིག་ཨ་ནི་རྒྱ་ནག་གི་ཆབ་སྲིད་ཀྱི་ཐོག་ལ་ཡ་མ་འོངས་པ་ལ་ཡ་སྐྱབས་མགོན་རིན་པོ་ཆེ་རྒྱལ་སྲིད་ཆོས་སྲིད་བཞེས་སོང་ན་ཨ་ནི་དེ་ལ་ཡ་སློབ་སྟོན་ཕུལ་མཁན་གྱི་ངོ་བོ་ལ་ཡ་དམིགས་བྱས་བྱས་ནས་ཨ་ནི་སློབ་སྦྱོང་བྱེད་ག་བཏང་གནང་བ་རེད་བ། ད་དེང་སང་ང་ཚོ་རིགས་གཅིག་རྐང་འཛིན་ཟེར་ནས་ང་ཚོ་གཞི་ནས་གཉིད་སད་བྱས་ཨ་ནི་ག་ཟེར་རེད་པས། ཕྱི་ལུགས་ཀྱི་ལྟར་དུ་ཨ་ནི་ང་ཚོ་རིགས་གཅིག་རྐང་འཛིན། ངེད་ཀྱི་རིགས་གཅིག་རྐང་འཛིན་དང་པོ་དེ་ཁོང་རེད་ཤག་བསམ་གྱི་ཡོད་རེད་དེ། དོན་དེ་ལ་བསྔགས་པའི་བསྔགས་པ་དེ་རེད་བ། རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་དང་ཨ་ནི་རྒྱལ་བའི་ཡབ་གཉིས་ཐུན་མོང་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ཨ་ནི་དེ། ད་དེ་འདྲའི་གི་གནས་སྐབས་གཅིག་ལ་ཡ་ཨ་ནི་ག་ཟེར་རེད། ཐུགས་འགན་བཞེས་དགོས་ཐུག་པའི་སྐབས་དེ་ལ་ཡ་ང་རང་ཚོའི་གི་ཨ་ནི་གཅིག་བོད་དེ་ང་རང་ཚོ་སྣང་བ་དག་བྱས་བྱས་ང་རང་ཚོ་རྒྱལ་ཁབ་རང་རྩིས་བྱས་བྱས་ཕྱི་ལ་འབྲེལ་བ་མ་བྱས། ཨ་ཅེ་འུ་ཐུག་པའི་སྐབས་ལ་ཨ་ལས་ག་ཟེར་རེད། རྒྱལ་ཁབ་གཅིག་ལ་སྐད་བཏང་བྱས་བྱས་ན་ང་ཚོ་ལ་དཀའ་ངལ་འདུག་བྱས་བྱས་ཞུ་ས་མེད་པའི་གནས་སྐབས་དེ་འདྲའི་གཅིག་ལ་ཡ་ཨ་ནི་ཁོང་ནན་ཅིང་ལ་ཕེབས་བྱས་བྱས་ནས་སློབ་ཕྲུག་ཡིན་པའི་སྐབས་ནས་ཁོང་གིས་ཨ་ནི་དང་པོ། རྒྱ་ནག་གི་རྒྱལ་རབས་ནང་ལོགས་ལ་ཡ་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་ནམ་ཡང་མི་འདུག་ཅེས་བྱས་དང་པོ་ཁོང་གིས་གསུངས་འདུག་ཨང་། སྐུ་ན་ཆུང་ཆུང་རེད་བ་དེ་དུས། དེ་རླབས་ཆེན་ཞེ་པོ་ཅིག་རེད་བསམ་གྱི་འདུག་དེ། སོ་སོའི་གི་སྤྱི་ཚོགས་འདི་གི་ནང་ལ་བསྡད་ནས་རྒྱ་སྤྱི་ཚོགས་ཀྱི་ནང་ལ་བསྡད་ཤེས་ཡོན་ནང་ལ་སྦྱངས་བྱས་བྱས་ནས་འདིའི་ནང་ལ་བོད་དེ་རྒྱ་ཁོངས་མིན་པའི་གི་ཨ་ནི་ར་སྤྲོད་ཁོང་གིས་གནང་འདུག་བ། རླབས་ཆེན་པོ་རེད་བ་དེ་ཡེ་དེ། ད་དེ་ཙམ་མ་རེད། དེ་ནས་ཨ་ནི་ད་ཅིག་རྒྱ་ནག་ནང་ལོགས་ལ་ཡ་དམར་ཤོག་སླེབས་བྱས་བྱས་ནས་ཨ་ནི་ཁོང་སྟབས་མ་བདེ་བ་བྱས་བྱས་ཚུར་ཕེབས་དགོས་ཐུག་བྱས་རྒྱ་གར་ལ་ཕེབས་པའི་སྐབས་དེ་ལ་ཡ་གོ་སྐབས་ཞེ་པོ་ཅིག་རག་གནང་འདུག་ཨང་ཁོང་ལ་ཡ། དཔེར་ན་བོད་པ་གཅིག་རྒྱ་ནག་ནང་ལ་ཕྱིན། ཧོང་ཀོང་ནང་ལ་ཕྱིན། རྒྱ་གར་ནང་ལ་འགྲོ་ཐུབ་མཁན་དེ་ཁོང་གཅིག་པོ་ཞིག་རེད་བསྡད་ཡོད་རེད། ཁོང་གཅིག་པོ་དེ་ཡང་མི་ཕལ་པ་མ་ཡིན་པ། རྒྱལ་བའི་གི་གཅེན་པོ་ཡིན་པ། རེད་བ། རྒྱལ་བའི་གཅེན་པོ་དེའི་གི་ཞལ་ནས་གང་གསུངས་པ་དེ་ལ་ཡང་ཨ་ནི་ཆབ་སྲིད་ཀྱི་ལྗིད་ཁོག་ཡོད་པའི་གི་ཨ་ནི་རྒྱལ་ཁབ་ཚང་མ་ལོག་གི་གདེང་འཇོག་དང་ཡིད་ཆེས་བྱེད་ས་ཡོད་པ། དེ་འདྲའི་ཅིག་གི་དུས་ཚོད་དེ་ལ་ཡང་ཨ་ནི་པཎྜི་ཏ་ནེ་རུ་མཆོག་གིས་ཁྱེད་རང་ཨ་ནི་འབྲུག་སློབ་གྲྭའི་ནང་ལོགས་ལ་ཡང་སློབ་སྦྱོང་བྱེད་ཡ་གོ་སྐབས་གནང་འདུག་བ། དེ་ཁོང་གིས་བཞེས་གནང་མི་འདུག་བ། དེ་ཙམ་མ་རེད། ཨ་རི་ལ་སླེབས་བྱས་ཨ་ནི་སན་ཧྥ་རན་སིས་ཀོ་ལ་ཡ་ཨ་ནི་ཁྱེད་རང་སློབ་སྦྱོང་བྱས་ན་ཨ་ནི་ང་ཚོས་གི་ཁྱེད་རང་ལ་ཡ་སློབ་ཡོན་ཕུལ་གྱི་ཡིན་ཞེས་གསུངས་གནང་འདུག་བ། བློས་གཏོང་ཆེན་པོ་རེད་བ་འདི་གས། ང་རང་ཚོའི་སྤྱི་ཚོགས་ནང་ལ་གཟིགས་དང་། མི་རིགས་དང་རྒྱལ་ཁབ་ལ་དགོས་མཁོ་ཡོད་དུས་ཙ་ནས་སོ་སོ་ལ་ཡ་དངུལ་ག་ཚོད་ཡོང་གི་འདུག་དེ་ལ་བལྟས་བྱས་ནས་གདམ་ག་བྱེད་མཁན་དེ་འདྲ་སྐད་ཡོང་གི་འདུག་བ་དེ་ཡེ་དེ། བྱས་ཙང་དེ་འདྲའི་གི་དུས་ཚོད་ཅིག་ལ་ཡ་ཨ་ནི་སོ་སོ་རྦད་དེ་ཤེས་ཡོན་བཙོག་བཙོག་བཟོས་བྱས་ནས་མ་འོངས་པ་ང་ལྷོད་ལྷོད་བསྡད་ཡས་ཅིག་བསམ་བློ་མ་བཏང་བ་བྱས་ནས་རྒྱལ་བ་རིན་པོ་ཆེ་དང་། བོད་པ་དང་བོད་གཞུང་འདི་ཛ་དྲག་སྐབས་ལ་ངས་སྐད་ཤེས་པ་འདི་ག་འདྲས་བེད་སྤྱོད་བྱེད་དགོས་འདུག་བས་དགོངས་བྱས་བྱས་ནས། ཨ་ནི་ཁོང་དཔེ་དེ་ད་བོད་ལ་སླེབས་ཡས་ལ་དངངས་སྐྲག་གིས་བློས་གཏོང་གནང་ཐུབ་པ་དེ་ཚོ། བློས་གཏོང་དེ་ཚོ་དངོས་གནས་ཅིག་ཆེན་པོ་རེད། ད་བློས་གཏོང་དེ་གས་དེ། ཁོང་གིས་གསུངས་འདུག་བ། གལ་སྲིད་ངས་སློབ་སྦྱོང་ཅིག་བྱས་ཡོད་པ་ཡིན་ན་ཕལ་ཆེར་ང་PhD་དང་དེང་སང་ང་ཚོ་འབུམ་རམས་པ་སྐད་གྲགས་ཆེན་པོ་ཡོད་རེད་བ། འོ་དེ་འདྲ་ཅིག་ཏན་ཏན་ཁོང་ཆགས་ཡོད་རྒྱུ་སྲིད་ཀྱི་རེད། ཡིན་ན་ཡང་ཁོང་གིས་བོད་མི་རིགས་ལ་འཕྲད་པའི་དཀའ་ངལ་འདི་གི་སྐབས་དེ་ལ་ཡ་ཨ་ནི་ངས་ཀྱི་སློབ་སྦྱོང་ཅིག་བྱས་ན་བསྡད་ཀྱི་མི་འདུག་བསམ་པའི་ཐོག་ནས། ཨ་ནི་ང་རྦད་དེ་ད་བོད་ལ་སླེབས་ཡས་ལ་ཡ་ད་རྦད་དེ་ག་ནས་ཕྱིན་པ་ཨ་འགྲོ་བལྟས་བྱས་བྱས་ནས་ཁོང་གིས་ཐབས་ཤེས་གནང་འདུག་བ། ཧང་སང་ཡས་ཀྱི་ད། དངོས་གནས་ཅིག་ལོ་རྒྱུས་ལ་མར་རྒྱབ་བཤིག་བརྒྱབ་ཡོང་དུས་ས་ནས་ཅིག་ང་རང་ཚོའི་གི་ཨིན་ཇིའི་ནང་ལ་ཡ་the unsung hero། གོ་གནས་མེད་པའི་གི་ཨ་ནི་རྦད་དེ་ད་ག་སོ་རེད། བྱས་རྗེས་ཅན། གོ་གནས་ཡོད་པའི་བྱས་རྗེས་ཅན། གོ་གནས་ལ་དཔག་པའི་ལས་ཀ་བྱེད་དགོས་རེད་པ། ཁོ་གོ་གནས་དེའི་ཆེད་དུ་བསྐོས་བཞག་པ་རེད་པ། ཡིན་ནའི་ཁོང་ལ་ཡ་གང་གི་གོ་གནས་ཡང་མི་འདུག་པ་དེ། དེ་ཡིན་དུས་ཙ་ནས་རེད་པ། ད་དེའི་གི་ཨ་ནི་བར་ལ་ཡ་ཅིག་ད་བོད་གཞུང་དང་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་དགའ་ལྡན་ཕོ་བྲང་གཞུང་འདི་དང་ཨ་ནི་རྒྱ་ནག་གི་བར་ལ་ཡ་ད་བང་ཆེན་དང་མཚམས་སྦྱོར་གནང་མཁན་དེ་གཙོ་བོ་དེ་ཁོང་རང་ཆགས། ཕ་གི་ལ་ཕེབས་པའི་སྐབས་ལ་གི་ཨ་ནི་ཁོ་རང་གི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བཅིངས་འགྲོལ་ཟེར་མཁན་དེ་ཨ་ནི་རྦད་དེ་རྫུན་མ་ཡིན་པ། ཨ་ནི་བོད་ཀྱི་རྦད་དེ་ཅིག་ཆོས་དང་རིག་གཞུང་ཨ་ནི་ཆ་ཚང་ལོ་ཨ་ནི་ཁོང་ཚོའི་གི་vacuum cleaner་ནང་བཞིན་རྔུབ་བྱས་བྱས་ནས་ཨ་ནི་རྦད་དེ་འཕྲོ་བརླག་བཏང་པ་དེ་གས་ཁོ་རང་གིས་རྦད་དེ་གང་ཡོང་ཡོང་གསུངས་གནང་འདུག་བ། གསུངས་པ་ཙམ་དུ་མ་ཟད་པའི་ང་མདུན་ལ་མེད་ཞེས་རྒྱབ་ལ་བཤད་མཁན་དེ་མེད་ད་ཞེས་བྱས་བཀའ་གནང་འདུག་བ། དེང་སང་ང་ཚོ་རྒྱབ་བཤད་རྒྱག་མཁན་མང་པོ་ཡོད་རེད་ད། མདུན་ལ་གད་མོ་ཚག་ཚག་བྱས་ནས་རྒྱབ་ལ་ཡ་ག་རེ་ལབ་འགྲོ་ཡོད་ཚོད་མ་ཐིག་པའི་དུས་ཚོད་རེད་བ། དེ་ཡས་ངས་བློས་གཏོང་ཆེན་པོ་རེད་དྲན་གྱི་འདུག་དེ་ནས་ཨ་ནི་ཅིག་དེའི་གི་ཅིག་མཚམས་སྦྱོར་གནང་བའི་སྐབས་དེ་ལ་ཡ། མང་པོ་ཅིག་ལ་ཡ་ཨ་ནི་ང་རང་ཚོའི་དེ་ནས་དཀའ་ལས་མ་བྱུང་བ་བྱས་བྱས་དཔེ་ཞེ་པོ་ཅིག་སྐུ་ལས་བྱུང་གནང་འདུག་བ། ད་ཕར་ཕྱོགས་ནས་ལན་སྤྲད། ཚུར་ཕྱོགས་ནས་ལན་སྤྲད། དཔེར་ན་ག་སོ་རེད་ད། རྒྱ་གར་ལ་བཞུགས་པའི་སྐབས་དེ་ལ་ཡ། རྒྱ་གར་ལ་བཞུགས་པའི་སྐབས་དེ་ལ་ཡ་ཨ་རིའི་གི་ཨ་ནི་གཞུང་ཚབ་ཆེན་མོ་ཇོའི་ཧེ་རི་སན་བྱས་བྱས་ནས་ཁོང་གིས་ཨ་ནི་བོད་གཞུང་ལ་བརྡ་ལན་ཅིག་སྤྲད་ཟེར་གྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཇ་ཝ་ཧར་ལཱལ་ནེ་རུ་གི་སློབ་སྟོན་པ་སར་དར་པར་ནི་ཀར་ཁོ་རང་གིས་ཨ་ནི་རྦད་དེ་ཡང་ཡང་ཐེངས་མ་གསུམ་ཕེབས་བྱས་བྱས་ཨ་ནི་བོད་ལ་ཡ་དེ་འདྲ་བྱེད་ཀྱི་ཡིན་དེ་འདྲ་བྱེད་ཀྱི་ཡིན་ཟེར་བྱས་བཀའ་སློབ་པ་རེད། ཅིག་བོད་གཞུང་ལ་ཡ་དེ་གས་དེ་ཨ་ནི་འཁྱོལ་བ་བྱེད་རོགས་བྱེད་གསུངས་དུས་བོད་གཞུང་ནས་ད་ག་སོ་རེད། བཀའ་ལན་མ་འབྱོར་བའི་གི་ཨ་ནི་ཁོ་རང་ལ་ཡ་ད་ག་སོ་རེད། སེམས་ཁོང་དུ་ཆུད་པ་དེ་འདྲ་བྱུང་འདུག་ང་གང་དྲག་ད་ག་རེ་བྱེད་དགོས་ཡིན་ན་དགོངས་པ་དེ་འདྲ་བྱུང་འདུག་ག་དེ་ཡིན་དུས་ཙ་ནས་ཨ་ནི་དེ་འདྲའི་གི་ཐོག་ནས་ཨ་ནི་ཁོ་རང་གིས་ད་ཡ་གི་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་པའི་གི་གཞུང་ཡས་ཡོད་རེད། ལྷན་ཁང་ཡས་མང་པོ་ཅིག་བཙུགས་ཡོད་རེད། ད་ཡིན་ན་ངས་འཇོན་ས་མ་རེད། ད་དེ་ང་རྦད་དེ་དགའ་རོགས་ནས་ཨ་ནི་ངས་ཁུངས་འཁྱོལ་ས་མ་རེད་ཞེས་བྱས་ནས་ཨ་ནི་ཁོ་རང་གིས་ད་དཔེ་དགོངས་པ་ཞུས་གནང་པ་དེ་འདྲའི་གི་དགོངས་པ་ཞུས་ནས་ཞུ་ས་ས་གས་ཡོད་མ་རེད། དེ་ཡིན་ནའི་ཁོ་རང་གིས་ད་ཐུགས་ཡིད་དང་ཡས་ཆེད་དུ་ད་ང་དགོངས་པ་ཞུས་ཡིན་ཞེས་བྱས་བཀའ་གནང་པ་དེ་འདྲ་བྱུང་འདུག་ག་དེ་ཡིན་དུས་ཙ་ནས་དངོས་གནས་རང་རྗེས་དྲན་འདི་གས་དེ་ང་ཚོའི་གི་ང་རང་ཚོའི་གི་ཨ་ནི་བོད་ཀྱི་སྲོལ་རྒྱུན་ནང་ལ་གི་བཟང་པོའི་ཞོར་ལ་ཇ་ཆང་ཞེས་བྱས་ནས་བཟང་པོ་དེ་ལ་ཡ་བཟང་པོ་ངོས་ལེན་ཡོད་པ་ཅིག་དགོས་ཀྱི་རེད་པ། ད་ག་ནང་བཞིན་གྱི་དེ་འདྲས་ཀྱི་བློས་གཏོང་བྱེད་མཁན་དེ་གས་དེ་ཨ་ནི་ང་ཚོའི་གི་རྗེས་དྲན་བྱེད་ཡས་དེ་ཨ་ནི་མ་བརྗེད་པ་ཅིག་དགོས་ཡས་དེ་ངས་གལ་ཆེན་པོ་རེད་བསམ་ནས། དེ་རིང་རྗེས་དྲན་གོ་སྒྲིག་གནང་མཁན་ཚོ་རེད། ཐོག་མ་ཅིག་ཐུགས་ལ་དྲན་མཁན་ཚོ་རེད། དེ་ལ་ཡ་རྒྱབ་སྐྱོར་གནང་མཁན་ཚོ་རེད། ཨ་ནི་དེ་དེ་བཞིན་གྱི་ཨ་ནི་དེ་བ་ད་རོགས་པ་གནང་མཁན་དང་དེ་འདྲ་མང་པོ་ཡོད་སོང་ཙང་ཚང་མ་ལ་ཐུགས་རྗེ་གནང་ཞེས་བྱས་ཞུ་ཡས་ཡིན། དེ་འདྲ་ཅིག་བཞག་ཐུབ་པ་དེ་དངོས་གནས་ཅིག་ཧང་སང་ཡས་ཀྱི་ཡག་པོ་རེད་འདུག་ཟེར་དྲན་བསྡད་ཀྱི་འདུག་ད་དེ་ཙམ་མ་རེད། ཁོ་རང་ཚོ་ཚུར་ཕེབས་བྱས་བྱས་ཨ་ནི་དེ་ད་སྐྱབས་མགོན་རིན་པོ་ཆེ་ཕར་ད་ག་སོ་རེད། རྒྱ་གར་ལ་ཚུར་བཙན་བྱོལ་ཕེབས་པའི་སྐབས་དེ་ལ་ཡ་གལ་ཅིག་ཚང་མ་ལོག་གི་ཡོང་ཤག་ཤག་དང་འགྲོ་ཤག་ཤག་ཟེར་གལ་མི་འདུག་ཨང་། ང་ཚོ་རྒྱལ་ཁབ་ཅིག་ཡིན་པའི་སྐད་ཆ་རེད་དེ། ང་རང་ཚོའི་གི་ཕྱི་འབྲེལ་གྱི་འབྲེལ་བ་དེ་སྐྱོ་དྲགས་བྱས་བྱས་ནས་ཨ་ནི་དེ་འདྲའི་གི་དུས་ཚོད་དེ་ལ་ཡ་ཨ་ནི་སྔོན་ནས་རང་ཨ་ནི་སྐུ་ངོ་དམ་པ་མཆོག་ནེ་རུ་མཆོག་སྔོན་ནས་རང་མཇལ་མྱོང་པ་དང་ཨ་ནི་ཅིག་འགྲོ་ཆོག་ཆོག་ཡོད་པ་བཟོས་པ་དེ་གས་དེ་སྐུ་ངོ་ཁོ་རང་གིས་ངས་བྱས་པ་ཡིན་གསུང་གི་ཡོད་མ་རེད་དེ། དེ་གྲྭ་བཞི་ཨ་ནི་བརྒྱ་དཔོན་སྐལ་བཟང་དགྲ་འདུལ་ལགས་ཀྱི་ཨ་ནི་རང་རྣམ་དང་ཨ་ནི་གསུང་གི་ནང་ལ་ཡོད་རེད་དེ། སྐྱབས་མགོན་རིན་པོ་ཆེ་ཕར་ཨ་ནི་དེ་བྱེད་པའི་སྐབས་དེ་ལ་ཡ་ཨ་ནི་སྐུའི་གཅེན་པོ་ཨ་ནི་དམ་པ་མཆོག་གིས་ཨ་ནི་དཔེ་དེ་ཕེབས་ཆོག་ཆོག་དངོས་གནས་རང་བཟོས་བཞག་ཅེས་བྱས། ད་ང་ཚོ་ལས་ཀ་བྱས་པ་དེ་ལ་ཡ་བདག་པོ་མང་པོ་ཡོད་རེད། སྤོབས་པ་མང་པོ་ཡོད་ཟེར་གོ་རེད། ལས་ཀ་མ་ནོར་བ་དེ་ལ་ཡ་ཨ་ནི་ངོས་ལེན་བྱེད་མཁན་སུ་གང་ཡོད་མ་རེད། སུ་གང་གིས་ང་མེད་ཁོ་མེད་ཕར་འཛུགས་འཛུགས་རེད་བ། ཡིན་ནའི་དེ་འདྲའི་བྱུང་གནང་འདུག་ག་ཨ་ནི་དེ་འདྲའི་ད་ལྟ་བཀའ་གནང་བ་ད་ག་ནང་བཞིན་རེད། ཅིག་མཉམ་འབྲེལ་རྒྱལ་ཚོགས་ལ་ཡ་ཞུ་གཏུག་རིམ་པ་གསུམ་གནང་ཡོད་རེད་བ། ང་ཚོ། དེ་གས་དེ་ད་ང་ཚོའི་གི་ཅིག་མཉམ་འབྲེལ་རྒྱལ་ཚོགས་ཟེར་མཁན་དེ་ད་ང་ཚོའི་རེ་བ་བྱེད་ས་ཅིག་ད་དམག་ཆེན་གཉིས་པའི་རྗེས་ནས་ཨ་ནི་སྤྱི་མཐུན་གྱི་ཐོག་ནས་ད་ང་ཚོའི་གི་དཔེ་དེ་ནམ་ཡང་ཨ་ནི་བཤུ་གཞོག་མེད་པ་བཟོ་གི་ཡིན་ཟེར་མཁན་སྒྲིག་འཛུགས་དེ་ལ་ཡ་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་དེབ་ཐེར་ནང་ལོགས་ལ་སླེབས་པའི་གི་ཨ་ནི་གྲོས་ཆོད་གསུམ་ཅིག་རེད་བ། བུ་ཆེ་གི་ཆུང་གསོད་ཀྱི་ཨ་ནི་ང་ཚོ་ཟད་པའི་གི་ལོ་རྒྱུས་དེ་གནས་ཐུབ་པ་ཅིག་བྱུང་བ་དེ་ལ་ཡང་ཁོང་གི་ལེགས་སྐྱེས་ཡོད་བསྡད་པ་ཆགས་བསྡད་འདུག་ག་དེ་བཞིན་གྱི་ད་ལྟ་དེ་ནས་བཀའ་གནང་བ་ནང་བཞིན་རེད། བསྟན་སྲུང་དང་བླངས་དམག་དེ་ཡས་དེ་དང་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་དེ་བྱས་པ་དེ་ལ་ཡ་སྐུ་ངོ་ཁོང་གིས་ཨ་ནི་འབྲེལ་བ་བྱས་བཞག་པ་མེད་བཀའ་གནང་འདུག་ཨང་། ཨ་རིའི་གི་གསང་བའི་ལས་ཁུངས་ཀྱིས་ཨ་ནི་ཁོང་ལ་འབྲེལ་བ་བྱས་བྱས་ཨ་ནི་མཚམས་སྦྱོར་བྱེད་ཡས་ལ་སྐུལ་མ་བྱས་བྱུང་ཞེས་བྱས་བཀའ་གནང་འདུག་ཨང་། ཡིན་ནའི་གི་ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་54་ནས་70་གྲངས་བར་དུ་ལ་ཡ་ཨ་ནི་ཨ་རིའི་གི་རོགས་དངུལ་དེ་ཆད་པ་རེད་བ། དེ་ག་ནས་ཀའི་ང་ཚོ་བསླབ་བྱ་ལེན་ཡས་ཞེ་པོ་ཅིག་ཡོད་རེད་བསམ་གྱི་ཡོད་རེད་ངས། ག་རེ་བྱས་ནས་ཨ་རི་གིས་ང་ཚོ་ལ་རོགས་པ་བྱེད་ཡས་བྱས་འདུག་བ། རེད་བ། དེའི་དུས་ཚོད་དེ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ར་ཤི་ཡ་དང་ཨ་ནི་རྒྱ་མི་གཉིས་དེ་དམར་ཤོག་གཉིས་དེ་ཨ་ནི་མ་མཐུན་པའི་འགལ་ཟླ་བྱུང་བ་ལ་བརྟེན་ནས་ཨ་ནི་ག་རེ་ཟེར་དགོས་རེད། ད་ཨ་རི་གིས་རྒྱ་ནག་དེ་ཁོ་རང་ཚོའི་ཕྱོགས་སུ་ཡོང་ཡས་ཀྱི་ཆེད་དུ་ཨ་ནི་བོད་དེ་བར་གེ་ནིང་ཆིབ་ད་ང་ཚོ། ཁོ་ཚོའི་རྡོ་རའི་རྩེ་མོ་ལ་ཡ་བེད་སྤྱོད་བྱས་བྱས་ཨ་ནི་ང་ཚོ་ལ་གོ་མཚོན་ལག་ཆ་དང་དེ་གས་སྤྲད་ནས་ཨ་ནི་ང་ཚོའི་བསམ་པ་ལ་ཡ་བོད་རང་དབང་ཐོབ་ཡས་ལ་ཡ་ཨ་ནི་གོ་མཚོན་ལག་ཆ་སྤྲད་ཀྱི་ཡོད་བསམ་ང་ཚོས་ཡིད་ཆེས་ཞེ་པོ་ཅིག་གནང་བ་རེད་བ་དེ། དེ་ཡིན་དུས་ཙ་ནས་རེད་བ། ནིག་སན་དང་ཧེན་རི་ཀི་སིན་ཇར་ཁོ་གཉིས་གཉིས་ཀྱིས་ཨ་ནི་གསང་བའི་ཐོག་ནས་རྒྱ་ནག་ལ་འབྲེལ་བ་བྱས། ཨ་ནི་ནིག་སན་72་ལོ་ལ་ཡ་རྒྱ་ནག་ལ་གསང་བའི་ཐོག་ནས་ཕྱིན། ཕྱིན་བྱས་ནས་ཁོ་ཚོ་ནང་འགྲིག་བྱུང་བྱས་ནས་ཁོ་ཚོ་མཐུན་སྒྲིལ་འགྲིག་ཆགས་བྱུང་ཡོང་དུས་ཨ་ནི་ང་ཚོའི་གི་སྤོག་ར་ལ་ཡོད་པའི་གི་བསྟན་སྲུང་དང་བླངས་དམག་སྒར་དེ་གས་ལ་ཡ་ཨ་ནི་གོ་ལག་མཚམས་འཇོག་ཨ་ནི་སྒོ་བརྒྱབ་དགོས་ཡས་དེ་གས་དེ་རིམ་པ་བྱས་ནས་འདུག་སེ་བྱས་སླེབས་པ་རེད་བ། དེ་གས་ནས་གས་ང་ཚོ་བསླབ་བྱ་ལེན་ཡས་མང་པོ་འདུག་ཨ། མཚམས་མཚམས་ལ་ཡ་ཤ་ཚ་མདོག་ཁ་པོ་ཡོང་བྱས་བྱས་ཡོང་པ་དེ་གས་དེ་སོ་སོའི་ཁེ་ཕན་སྒྲུབ་པའི་ཆེད་དུ་ཡོང་གི་ཡོད་པ་དང་སྒྲུབ་ཚར་བའི་རྗེས་ལ་ཡ་ཨ་ནི་བྱི་ཕྲུག་ཐང་ལ་གཡུག་པ་ནང་བཞིན་གཡུག་བྱས་ནས་དེ་བཞག་གི་ཡོད་པ་དེ་ལ་ཡ་ང་རང་ཚོས་བསླབ་བྱ་ལེན་ཡས་མང་པོ་ཡོད་རེད། མཚམས་མཚམས་ང་ཚོ་འཚོ་བའི་སྒང་ལ་ཕྱིན་བྱས་བྱས་ནས་ཨ་ནི་ང་ཚོའི་དཔེ་དེ་ཅིག་འཛུམ་མེ་མེ་བྱེད་ཚད་ལ་ཡ་ཨ་ནི་ཡིད་ཆེས་བྱས་མེད་པའི་བཟོ་འདྲ་ཅིག་རེད་འདུག་ཨ། དེ་ཡིན་དུས་ཙ་ནས་དངོས་གནས་ཁོང་གི་སྐུ་ལས་སྐྱོན་སྟངས་རེད། མཐའ་མ་ཅིག་ལས་ཀ་བྱས་པའི་གཞུག་གུ་ལབ་གླེང་ཡོད་ཡོད་པ་རེད་ད། འགྲིག་འདུག་ཟེར་མཁན་ཅིག་རེད། འགྲིག་མི་འདུག་ཟེར་མཁན་ཅིག་རེད། གྲོགས་བཏང་མཁན་ཁ་ཤས་ཡོང་གི་རེད། ཁ་ཤས་ཀྱིས་ཨ་ནི་རྦད་དེ་ཤེས་བཞིན་དུ་ཨ་ནི་ཁྱད་གསོད་བྱས་བྱས་ནས་སྒྲུང་བཟོ་མཁན་ཡོང་གི་རེད། ཡང་དེ་ལ་ཡང་ངས་གདོང་ཁ་ག་རེ་རྒྱབ་དགོས་ཟེར་ན་སྐུ་ངོ་ཁོང་རང་རང་གི་ཞལ་ནས་ག་རེ་བཀའ་གནང་འདུག་ང་ཨམ་ཅོག་བྱས་བྱས་རྒྱ་ནག་དང་ཨ་ནི་བོད་མི་བོད་གཞུང་གི་བར་ལ་འགྲོ་བའི་སྐབས་དེ་ལ་ཡ་ངས་ཀྱི་རྒྱ་ནག་ལ་བཤད་པ་དེ་ལ་འགྲིག་ཤག་ལབ་པ་ནམ་ཡང་མེད། ངས་མ་འགྲིག་ལབ་པ་ཡང་ནམ་ཡང་མེད། ཕ་ནས་གང་གསུངས་པ་དེ་ངས་ཚུར་ལ་ལན་བསྐྱལ། ཚུར་ནས་གང་གསུངས་པ་དེ་ངས་ཕར་ལན་བསྐྱལ་བ་མེད་ཞེས་ངས་འགྲིག་འདུག་དང་འགྲིག་མི་འདུག་བཤད་པ་དེ་ནམ་ཡང་མེད་གསུངས་འདུག་བ། དེ་ནི་མི་རྒད་པོ་གཅིག་གི་གདོང་ཁ་དེ་དེ་རེད་བསམ་གྱི་ཡོད་རེད། ད་སྤྱི་ཚོགས་ནང་ལོགས་ལ་ཡ་ལབ་གླེང་ག་རེ་ཡོད་ནའི་མེད་པ་ཡིན་ནའི་ཁེ། རླབས་ཆེན་རེད་བ། དེ་གས་དེ། དེ་འདྲའི་གི་ཕྱག་ལས་ཅིག་གནང་བའི་སྐབས་དེ་ལ་ཡ་ཨ་ནི་དཔེ་དེ་ང་ཁ་ཁ་བསྡད་བྱས་ཨ་ནི་ངས་གི་སུ་གང་དང་འབྲེལ་བ་བྱས་མེད་ཟེར་ཡས་དེ་བློས་གཏོང་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད་རེད། ང་ཚོ་སྨྱུང་གནས་ཉི་མ་ཁ་ཤས་ཤིག་བསྡད་དང་ག་འདྲ་དཀའ་ལས་འདུག་སྐད་ཆ་ཤོར་ནས། ཆ་བརྒྱད་དེ་ཕར་བཞག་ཆ་གཅིག་ཆ་གཉིས་ལས་ཀའི་དེ་བ་ཤོར་བྱས་བྱས་ཁ་ཁ་བསྡད་ཐུབ་ཀྱི་མི་འདུག་བ། སྤྱི་ཚོགས་སེམས་ཅན་རེད། སྤྱི་ཚོགས་ནང་ལོགས་ལ་ཕྱིན་བྱས་ག་རེ་ཡིན་ནའི་ཀའི་གནས་ཚུལ་དགའ་སྐྱིད་སྡུག་གཏམ་ག་རེ་ཡིན་ནའི་བཤད་ཡས་ཀྱི་འདོད་པ་སུ་ལས་ཡོང་གི་རེད་བ། ཡིན་ནའི་ཁོང་གིས་རེད་བ་ཁ་ཁ་བསྡད་བྱས་བྱས་ཁོ་རང་རང་རྡོ་རྗེ་གླིང་ལ་བཞུགས་ཀྱི་ཡོད་ནའི་རེད། བཀའ་བློན་སྦུག་ལ་བཞུགས་ཀྱི་ཡོད་ནའི་རེད། ཀལ་ཀ་ཏ་ལ་བཞུགས་ཀྱི་ཡོད་ནའི་རེད། ཅིག་ཁོ་རང་གི་ཕྱག་ལས་དེ་བརྒྱབ་པ་ཡིན་ན་ཨ་ནི་ཕན་ལས་གནོད་ཆེ་བ་ཡོད་དུས་ཙ་ནས་སོ་སོ་སྒྲིག་འཛུགས་འཁྱེར་ནས་སྒྲིག་འཛུགས་བསྡམས་ནས། ཁྲིམས་རང་སྲུང་སྡོམ་པ་རང་འཁུར་ལབ་ཡས་དེ་གནང་བྱས་བྱས་ནས་ཨ་ནི་ཁོང་གིས་ ཞལ་དཀར་བཞུགས་ཡས་ད་ག་རང་བོད་མི་རིགས་ཀྱི་ཆེད་དུ་བློས་གཏོང་རེད་ད། དེང་སང་ང་ཚོ་སྐད་ཆ་ཁོ་རང་ཚོར་གི་མ་རེད་བ། དཔེར་ན་ཁོང་དེ་ག་རེ་ཟ། རྒྱལ་ཚབ་ཕ་ལྷ་དང་ཨ་ནི་བླ་མ་བློ་བཟང་བཀྲ་ཤིས་གཉིས་ལ་ཡ་ཨ་ནི་ད་བཀའ་མོལ་བྱུང་བ་དེ་རྒྱལ་བཞུགས་སྒར་ཕེབས་དུས། ང་གཉིས་གཉིས་ལ་བཤད་པ་དེ་བཤད་པ་རེད་ད། གཞན་དག་སུ་གང་ལ་མ་བཤད་ལ། དེང་སང་རྒྱ་མི་གིས་དཔེ་དེ་ད་ཡན་རྒྱབ་བྱས་ཅན་ཚང་མ་ཁྲ་ཁྲ་སིང་སིང་རེད་ད་གསུངས་འདུག་བ། ག་རེ་གསུང་གི་ཡོད་རེད་པས་དེ། ང་ཚོ་བོད་པ་དངོས་དངོས་ཀྱི་བློས་བྱས་བྱས་ནས་བོད་རྒྱལ་ཁབ་ཤོར་བ་དེ་དེ་ནས་སྟོན་གྱི་ཡོད་རེད་ད། སྤྱི་ཚོགས་ཀྱི་ཨ་ནི་གཞས་ནང་ལས་དུ་བ། རྒྱ་གུང་ཁྲན་དྲིན་ཆེན་ཕ་མ་རེད། ཨ་ནི་ད་ཡང་ཆར་པ་བབས་བབས་གིས་བྱས་བྱས་ནས་ཡོད་རེད་བ། ཕ་མ་ནང་བཞིན་རྩིས་བྱས་བྱས་མགོ་འཁོར་བྱས་ང་ཚོ་འཁོར་འདུག་བ། འདི་མགོ་ད་ལྟའི་འཁོར་གི་མི་འདུག་བས་ང་ཚོ། འཁོར་མཁན་དེ་འདྲ་འདུག་བས། དངོས་གནས་བསམ་བློ་གཟབ་གཟབ་བཏང་དགོས་ཡས། ང་ཚོས་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ཨ་ནི་ཁོང་གི་ལོ་རྒྱུས་ལ་དཔྱད་པ་བྱས་ཡོང་དུས་ཙ་ནས་ཅིག་དེ་བ་ཅིག་ལ་ཅིག་ཟུག་རྒྱག་མཁན་འདྲ་བོ་ཞིག་འདུག་བ། ཁོང་གི་གདམ་ཁ་བརྒྱབ་པའི་དེ་ལ་ཡ་བོད་ལ་ཡོད་པའི་གི་ཨ་ནི་གཞིས་ལུས་རྒྱ་ཆེའི་མང་ཚོགས་ཆོལ་ཁ་གསུམ་དུ་བསྒྲིལ་བ་དེ་རྡོག་རྩ་ཆིག་སྒྲིལ་རེད་ད་ཟེར་ཏེ། དེ་གསུང་དུས་ང་རང་ཚོ་རང་དབང་ལ་ཡོད་པ་ཚོ་ཨ་ནི་ང་ཚོ་ད་བསླབ་བྱ་ཞིག་སྐྱོན་གྱི་ཡོད་རེད་བ། དེ་འདྲའི་གི་ཐོག་ནས་རེད་བ། ངས་ཀྱི་ཁོ་རང་དེ་རིང་བཀའ་དྲིན་རྗེས་དྲན་སྐུ་ངོ་དམ་པ་བཀའ་དྲིན་རྗེས་དྲན་ཞུས་པ་དེ་ཞུ་རིན་ཆོག་པ་ཅིག་དང་དངོས་གནས་རྗེས་སུ་ཡི་རང་གི་ཐོག་ནས་གུས་འདུད་ཞུས་པ་ཙམ་དུ་མ་ཟད་པའི་གི་ང་རང་ཚོའི་མ་འོངས་པའི་མི་རབས་ཚོས་ཀྱི་དེ་ནས་བསླབ་བྱ་ལེན་དགོས་ཡ་ད། ངས་བསླབ་བྱ་ང་རང་གི་བསམ་བློ་བཏང་ནས་ད་ང་རྨོངས་པ་རེད་ད། ངས་རྨོངས་པས་ཀྱི་ད་དེ་ལ་ཚོགས་གཞོན་གྱི་མིང་ཡོད་དུས་ད་དེ་རིང་ང་ཅིག་བཤད་དགོས་ཐུག་པ་རེད་པ། ད་ང་བཤད་ཡས་དགོས་ཀྱི་རེད་དུས་ངས་དེ་རིང་ཅིག་བཤད་ན་དྲན་པ་རེད། དེ་ཡིན་དུས་ཙ་ནས་རྒྱལ་ཁབ་དང་མི་རིགས་གཅིག་གི་འཐབ་རྩོད་ཀྱི་ནང་ལོགས་ལ་ཡ། ཨ་ནི་ཅིག་གནས་ཚུལ་ཟེར་མཁན་ཚང་མ་ཐད་ཐད་མ་བཟོས་པ་བྱས་བྱས་ནས་རེད་བ། ཕྱི་ནང་གསང་གསུམ་ཟེར་མཁན་དེ་ཡོད་ཆོག་གི་རེད། ཡོད་དགོས་ཀྱི་རེད་ཟེར་མཁན་དེ་ངས་འདི་ནས་བསླབ་བྱ་ལེན་གྱི་ཡོད། རེད་བ། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཚང་མ་ཐད་ཐད་བཟོས་བསྡད་པ་ཡིན་ན་ཨ་ནི་སྒོ་ང་མ་ལེན་གོང་ནས་བྱ་དེ་འདྲོག་འགྲོ་གི་རེད་བ། དེ་ཡིན་དུས་ཙ་ནས་རྒྱལ་ཁབ་ཀྱི་འཐབ་རྩོད་ནང་ལོགས་ལ་ཕྱི་ནང་གསང་གསུམ་ཡོད་དགོས་ཀྱི་རེད་ཅེས། གཉིས་པ་དེ་ལ་ཡ། ང་ཚོའི་གི་གཞུང་དེ་བཙན་བྱོལ་གཞུང་རེད། རང་དབང་ལ་ཡོད་པའི་བོད་མི་ཚོས་ཀྱི་ཨ་ནི་བཙན་བྱོལ་གཞུང་གིས་བྱེད་ཀྱི་མི་འདུག་ཉན་གྱི་མི་འདུག་གསུང་གི་མི་འདུག་སྤྲད་ཀྱི་མི་འདུག་ཟེར་ནས་ད་ཤེས་རབ་སྙིང་པོ་མ་འདོན་པ་བྱས་ནས་ཨ་ནི་ངས་ཀྱི་ཨ་ནི་སྒྲིག་འཛུགས་དེ་ནུས་པ་ལྡན་པ་དང་སྒྲིག་འཛུགས་དེ་ལ་མེད་པ་དེ་བཟོ་ཡས་ལ་ངས་ནུས་པ་ག་རེ་སྐྱེད་སྲིང་བྱེད་དགོས་ཀྱི་འདུག་བས། ངས་ག་རེ་སྦྱང་དགོས་ཀྱི་འདུག་བས། གནའ་སྔ་མོ་ཡིན་ན། གངས་ཅན་སྐྱིད་གཤོངས་ལ་ནི་རྡ་རམ་ས་ལ་ཡོད་རེད་ཟེར་མི་ཞིག་གོ་ཡས་མཐོང་ཡས་ཡོད་མ་རེད། དེང་སང་ད་ཚང་མ་མཐོང་བསྡད་ཀྱི་ཡོད་རེད་བ། རེད་བ། ཤེས་རིག་ལ་ག་རེ་དགོས་ཀྱི་འདུག་ནང་སྲིད་ལ་ག་རེ་དགོས་ཀྱི་འདུག་ཕྱི་འབྲེལ་ལ་ག་རེ་དགོས་ཀྱི་འདུག་དེ་གས་ལ་ག་རེ་མི་འདུག་ཟེར་བྱས་ནས་སྐྱོན་མ་བཙུགས་པ་བྱས། ངས་ག་རེ་བྱེད་དགོས་འདུག་བས། དེ་ཕན་ཡས་ལ་མ་འོངས་པ་ང་ཡར་ཕྱིན་ནས་ངའི་ནུས་པ་དེ་ག་འདྲས་སྤུངས་དགོས་ཀྱི་འདུག་བས། དེ་ལ་བསམ་བློ་བཏང་དགོས་ཀྱི་འདུག་ཟེར་བྱས་ནས་ངས་གཅིག་དེ་དྲན་གྱི་འདུག་དཔེར་ན་ཕྱི་དྲིལ་ཆ་བཞག་པ་ཡིན་ན་གསར་འགྱུར་ཀློག་མཁན་ནང་ལོགས་ལ་ཡ་དེ་ཕྱིའི་མི་སླེབས་བྱས་བྱས་དང་བླངས་ཀྱིས་ཨ་ནི་ཁ་བཏགས་གཡོགས་བྱས་ཐུགས་ཆེ་གནང་ཞུ་དགོས་ཀྱི་འདུག་བ། སྐད་ཡིག་སྐད་གདངས་ཡོད་མ་རེད་ང་ཚོ་ལ་ཡ། ཚགས་པར་བོད་ཀྱི་ཨ་ནི་ཅིག་གསར་འགྱུར་བཤད་མཁན་ཞིག་ཡིན་པ་ཡིན་ནའི་ཀྱེ། དེ་ཚ་རང་དབང་ལུང་པའི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ད་གོ་སྐབས་ཞེ་པོ་ཅིག་ཡོད་རེད། ཨ་ནི་འདི་འདྲས་ཀྱི་ཨ་ནི་ཅིག་སོ་སོ་སོའི་མི་ཚེ་གི་མདུན་ལམ་བདམས་པའི་སྐབས་དེ་ལ་ཡ་མདུན་ལམ་དེ་དམིགས་ཚད་མ་ཆུང་བ་བྱས་བྱས་པ། དམིགས་ཚད་ཆུང་ཆུང་ཅིག་བར་ལམ་ང་རང་ཚོའི་གི་ཨ་ནི་ཅིག་རྩེ་ཕུད་ཀྱི་སློབ་ཕྲུག་ཚོའི་མདུན་ལམ་བདམས་སྟངས་ལ་བལྟས་པ་ཡིན་ན་ག་འདྲ་རེ་ཅིག་ཡིན་ན་བསམ་པ་རེ་ཅིག་སེམས་ནང་ལོགས་ལ་ཡ་དྲན་དུས་དེ་རིང་ངས་དེ་བཤད་སྙིང་བྲོ་སོང་། དཔེར་ན་ང་ཚོའི་གི་ཨ་ནི་ན་གཞོན་གྱི་ནང་ལོགས་ལ་ཡ། ས་ཁམས་ཨ་ནི་ཆབ་སྲིད་ཀྱི་geopolitics་སྦྱང་མཁན་ག་ཚོད་ཡོད་རེད་པས། ང་ཚོ་ཆབ་སྲིད་པའི་བཙན་བྱོལ་ཡིན་དུས་ང་ཚོ་geopolitics་ཤེས་དགོས་རེད་པ། ང་ཚོ་ཞུ་གཏུག་བྱེད་ཀྱི་ཡོད་རེད། ང་ཚོ་ཞུ་གཏུག་བྱས་པ་དེ་གས་དེ་ང་རང་ཚོ་འདོད་པ་ཁེངས་ཀྱི་འདུག་པས། སྤྱི་ཚོགས་དྲ་ལམ་ལ་ང་ཚོའི་པར་ཅིག་བཏོན་བཏོན་བྱས་ན་ང་ཚོ་ལ་དངོས་གནས་ཤ་ཚ་ནས་ང་ཚོའི་གི་མི་ག་ཚོད་ང་ཚོ་སྐྱེད་སྲིང་བྱེད་ཐུབ་དོ། བྱས་ཙང་། རེད་པ། Advocacy policy་དེ་འདྲའི་ཐོག་ལ་ང་ཚོ་སློབ་སྦྱོང་བྱེད་མཁན་ཡོད་རེད་པས། ད་དེང་སང་མི་ཚང་མ་ལོ་མི་ཌི་ཡ་ཆགས་བསྡད་ཡོད་རེད་བ། ཡིན་ནའི་ཀྱེ་ཁ་ཅིག་གིས་མི་ཌི་ཡ་ལི་ཊི་རེ་སི་ལབ་ཡ་དེ་གལ་ཆེན་པོ་རེད། དེ་ལ་ཡ་ཨ་ནི་ཅིག་ཁོ་རང་ལ་ཡ་སློབ་སྦྱོང་བྱས་བྱས་ནས་ཨ་ནི་དེའི་གི་ཐོག་ནས་མིའི་གི་སེམས་ཁམས་ནང་ལོགས་ལ་འཛུལ་སྟངས་ཀྱི་དེ་འདྲས་ཀྱི་ཨ་ནི་ཅིག་ཐབས་ཇུས་དེ་འདྲ་ཡོད་རེད་གསུང་གི་འདུག་བ། དེ་འདྲས་སྦྱང་མཁན་ཡོད་རེད་པས། International Law རེད་བ། ད་ང་ཚོ་རྒྱ་ནག་མཉམ་དུ་ལ་རྩོད་པ་རྩོད་ཡོང་དུས་ཙ་ནས་རྒྱལ་སྤྱིའི་གི་ཅིག་ཁྲིམས་དང་མཐུན་པའི་གི་ང་ཚོ་རྩོད་པ་རྩོད་དགོས་དུས་དེ་འདྲ་ལ་སྦྱང་མཁན་ག་ཚོད་ཡོད་རེད་པས། དེ་སྦྱང་མཁན་ཡོད་པ་ཡིན་ན་བཀའ་དྲིན་ཆེ་ཞུ་ཡིན། དེ་འདྲའི་སྦྱང་མཁན་མེད་པ་ཡིན་ན་དེ་ཚོའི་ཐོག་ལ་ཡ་ང་ཚོའི་ན་གཞོན་ཚོས་ཀྱི་མདུན་ལམ་བདམས་པའི་སྐབས་ལ་ཡིན་ནའི་གི་ཨ་ནི་ངེས་པར་དུ་ཅིག་ག་སུ་རེད། དགོངས་པ་བཞེས་དགོས་ཡས། དམིགས་ཚད་མཐོ་བཞག་དགོས་ཡས། ང་ཚོ་འཐབ་རྩོད་བྱེད་མཁན་གྱི་མི་གཅིག་ཡིན་པའི་ཆ་ནས། མི་རིགས་གཅིག་ཡིན་པའི་ཆ་ནས་གཅིག་དེ་བསམ་གྱི་འདུག་གཉིས་པ་དེ་ལ་ཡང་ང་ཚོ་དུས་རྒྱུན་དུ་ནས་དུས་དྲན་སྲུང་བརྩི་རེད། དེ་འདྲས་ཀྱི་ང་ཚོ་བྱེད་པའི་སྐབས་དེ་ལ་ཐང་ལ་ཡ་སྐད་འབོད་དང་དེ་ག་དེ་གལ་ཆེན་པོ་རེད། ང་རང་ཚོ་ལ་དྲན་གསོ་བཏང་ཡས་གལ་ཆེན་པོ་རེད། མི་རབས་ཆུང་བ་ལ་བག་ཆགས་བཞག་ཡས་གལ་ཆེན་པོ་རེད་དེ། དེ་ལས་གལ་ཆེ་བ་དེ་ཨ་ནི་ཐབས་ཇུས་ལྡན་པའི་ཐོག་ནས། འཆར་གཞི་ལྡན་པའི་ཐོག་ནས་ཨ་ནི་བོད་མི་རིགས་ཀྱི་འཐབ་རྩོད་དེ་མི་ཐོག་ནས་མི་ཐོག་ཨ་ནི་བཞག་ཐུབ་ཡས་ཅིག་མི་རིགས་ཀྱི་འཐབ་རྩོད་དེ་ལོ་གཅིག་གཉིས་ནང་ལོགས་ལ་འགྲུབ་ཡས་ཅིག་མེད་དུས་ཙ་ནས་ཨ་ནི་དེའི་ཕར་རྒྱུན་གནས་ཐུབ་ཡས་ལ་ཡ་མི་ཐོག་ནས་མི་ཐོག་བཞག་ཐུབ་པ་ཅིག་དང་ཨ་ནི་ག་ཟེར་དགོས་རེད། རྒྱལ་སྤྱིའི་ཐོག་ལ་ཡ་ཨ་ནི་སོ་སོའི་གི་ལྟ་གྲུབ་ཡིན་མིན་ག་རེ་ལ་མ་ལྟོས་པའི་གི་དེའི་ཐོག་ལ་ལས་ཀ་བྱེད་པ་མི་ཤེས། ནང་ཁུལ་ཁ་ཚུར་ལ་ལོག་བྱས་བྱས་ནས་ཨ་ནི་ཅིག་ང་ཚོའི་འཆམ་མཐུན་མེད་པའི་སྐད་ཆ་དེ་མེད་པ་བྱས་པ་ཡིན་ན་ཨ་ནི་ང་ཚོའི་གི་ནུས་པ་སྤུངས་ས་དེ་ལ་ཡ་ཤུགས་ཅིག་ཐེབས་ཀྱི་རེད་བསམ་པའི་རེ་བ་ཡོད་རེད། ད་མཐའ་མ་དེ་ལ་ཡ། དེང་སང་གོ་ལོ་བྷ་ལའི་ཟེ་ཤན་ཟེར་གྱི་རེད། སའི་གོ་ལ་གཅིག་གྱུར་གྱི་དུས་ཚོད་རེད། ཀོར་པོ་རེཊ་ཝརལ་ཌི་གི་དུས་ཚོད་རེད། ཚང་མ་ལོ་ཨའུཊ་སོར་སིང་ཟེར་ནས་ཚང་མ་ལོ་བོགས་མ་བཏང་བཞག་ཡས། ང་ཚོའི་བོད་མི་རིགས་ཀྱི་འཐབ་རྩོད་དེ་བོགས་མ་བཏང་ཡས་ཡོད་མ་རེད། There's no outsourcing. བོད་མི་རིགས་ཀྱི་འཐབ་རྩོད་དེ་བོད་པས་བྱེད་དགོས་ཡས་ཅིག་དང་བོད་པས་ལེན་དགོས་ཡས་ཅིག་རེད། རོགས་པ་དེ་རྒྱལ་སྤྱིའི་ཐོག་ལ་ང་ཚོས་ཞུ་སྐུལ་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས་ཨ་ནི་ཚང་མས་ཀྱི་སོ་སོ་སོའི་གནས་བབ་ལ་དཔག་པའི་གི་ཨ་ནི་དེ་འདྲའི་གི་བོད་ཀྱི་གནས་བབ་དེ་སོ་སོའི་ཁོར་ཡུག་དེའི་ནང་ལོགས་ལ་ཡ་སོ་སོས་བྱེད་ཐུབ་པ་ཅིག་ང་ཚོ་དེ་ལ་ཡ་མིང་རྒྱབ་ཁུར་གྱི་ད་སྤྱི་འཐུས་དང་བཀའ་བློན་དང་ཡོད་རེད་དེ། ཨ་ནི་ང་ཚོ་ག་སོ་རེ་ལས་ཀ་ཆེ་ཕུ་ཐུང་ཐུང་ཟེར་ཡས་ཅིག་ཡོད་རེད་བ། ལག་པ་རིང་ཕུ་ཐུང་ཐུང་ནང་བཞིན་ག་ས་ག་ལ་སླེབས་ཀྱི་ཡོད་མ་རེད་ང་ཚོ། དེ་ཡིན་དུས་བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ལ་བབས་པའི་ལས་འགན་དེ་ཨ་ནི་ག་སོ་རེད། ཚང་མས་ཀྱི་འཁྱེར་ཐུབ་ཡས་ཅིག་བྱས་པ་ཡིན་ན་ཨ་ནི་ང་ཚོ་ཏན་ཏན་ག་སོ་རེད། མ་འོངས་པའི་ལོ་རྒྱུས་ཀྱི་ཕྱི་མིག་བལྟས་པ་ཡིན་ནའི་ཁའི་ང་ཚོ་ལ་ཡ་ནག་ཐིག་མེད་པ་བྱེད་ད། བོད་མི་རིགས་ང་རང་ཚོ་ལ་ཡ་རེ་བ་བཅོལ་བསྡད་མཁན་གྱི་བོད་པ་ཚོ་ལ་ཡིན་པ་ཡིན་ནའི་ཁའི་ངོ་མ་གནོང་པ་ཅིག་དང་ཨ་ནི་ཁོང་ཚོའི་གི་ག་སོ་རེད་རེ་འདུན་རེད། ཨ་ནི་བོད་མི་རིགས་ང་ཚོ་མཉམ་འཛོམས་ཡོང་ཡས་ཀྱི་ཐོག་ལ་ཡ་ཨ་ནི་ཕལ་ཆེར་རེ་བ་རེ་ཡོང་གི་མེད་འགྲོ་བསམ་པའི་དེ་འདྲ་ཅིག་ངས་བསམ་སོང་། ད་ཡིན་ནའི་ངས་འདི་རྨོངས་འཆར་རང་ཡིན། རྣམ་པ་ཚོ་ཚང་མ་ལོ་དེ་ནས་མ་ཁ་རྒྱག་པ་རུ་བཤད་ནས་བཤད་ཡས་དེ་ལས་སླ་ཤོས་དེ་རེད། ཡིན་པ་ཡིན་ནའི་ལས་རྒྱུ་དེ་དཀའ་ལས་ཁག་ཤོས་དེ་རེད། ཡིན་པ་ཡིན་ནའི་གི་མཚམས་མཚམས་ལ་བཤད་ཡས་དེ་གི་གོ་བདེ་ཚོ་རེ་ཅིག་མ་བཤད་པ་ཡིན་ན་ཅིག་ཧ་གོ་གི་མེད་འགྲོ་བསམ་པ་དེ་འདྲའི་གི་ཡོང་གི་ཡོད་དུས་ཨ་ནི་དེ་བ་ནས་སྐད་ལོག་མ་རྒྱབ་རང་རྒྱབ་རེ་ཅིག་ཁུ་ཐུག་གི་ཡོད་རེད། ཨ་ནི་དགོངས་འགལ་མེད་པ་བྱེད་ཅེས་ཞུ་ཡས་ཡིན། ཨ་ནི་མཐའ་དོན་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་འཆར་བའི་སྨོན་འདུན། བཀྲ་ཤིས་བདེ་ལེགས།